ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་7པའི་ཚེས་10གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨུ་ཟི་ར་ཟ་ཡ་གཙོས་པའི་གཞུང་འབྲེལ་མི་སྣ་སྐོར་ཞིག་གིས་རྒྱལ་ས་ལྡི་ལི་ནས་གོང་ས་མཆོག་ལ་ཁ་སང་ཚེས་9ཉིན་མཇལ་འཕྲད་གནང་འདུག་ཡང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣས་གོང་ས་མཆོག་ལ་མཇལ་འཕྲད་ཞུས་པ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་རེད་ཅེས་སྐྱོན་བརྗོད་བྱས་འདུག་ཁ་སང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཟི་ར་ཟ་ཡས་སྣེ་ཁྲིད་པའི་ཨ་རིའི་གཞུང་འབྲེལ་མི་སྣ་ལྡི་ལི་ལ་ཕེབས་འབྱོར་བྱུང་ནས་གོང་ས་མཆོག་ལ་མཇལ་འཕྲད་གནང་སྟེ། བོད་དོན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སོགས་ལ་ཨ་རིའི་གཞུང་གི་ངོས་ནས་རྒྱབ་སྐྱོར་ཡོད་པ་དང་ཐུགས་སྣང་གནང་གི་ཡོད་པ་སྙན་སེང་ཞུས་འདུག་ཐེངས་འདིར་ཐུག་འཕྲད་འདི་ནི་ལྕམ་ཨུ་ཟི་ར་ཟ་ཡིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་འགན་འཁུར་བའི་རྗེས་སུ་གོང་ས་མཆོག་ལ་མཇལ་འཕྲད་ཐེངས་གཉིས་པ་གནང་བ་དེ་ཆགས་ཡོད་པ་རེད། ཡང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་སོགས་དང་ལྷན་དུ་དམིགས་བསལ་ཚོགས་འདུ་ཞིག་ཀྱང་ཚོགས་ཡོད་པ་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཨ་རིའི་གཞུང་འབྲེལ་མི་སྣས་གོང་ས་མཆོག་ལ་ཐུག་འཕྲད་གནང་བ་དེ་ནི་རྒྱ་ནག་གཞུང་གི་ནང་སྲིད་ལ་ཇུས་གཏོགས་བྱས་པ་རེད་ཅེས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་ཡང་གོང་ས་མཆོག་གིས་གནམ་ཐང་ནས་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་སུ། བོད་དོན་ཐག་གཅོད་ཆེད་དུ་ང་ནམ་ཡང་གྲོས་མོལ་བྱེད་རྒྱུ་གྲ་སྒྲིག་ཡོད་ཅེས་གསུངས་འདུག། So you see, in order to deal with Tibetan problem, they want to contact with me. I am also, you see, ready. We are not seeking independence. ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འབྱོར་ཏེ། ཡོ་རོབ་ཏུ་ཉིན་ལྔའི་རིང་གི་རྒྱལ་དོན་ཕྱོགས་བསྐྱོད་འགོ་འཛུགས་གནང་འདུག་ཐེངས་འདིར་སྲིད་འཛིན་བྷའི་ཏིན་གྱིས་ཐོག་མར་དབྱིན་ཇི་ནས་འགོ་བཙུགས་ཏེ་རྒྱལ་དོན་འཚམས་འདྲི་གནང་རྒྱུ་ཡིན་པ་དང་། དེ་ནས་ལི་ཐོ་ཝེ་ནི་ཡའི་རྒྱལ་ས་ཝེ་ནེ་སི་རུ་འཚོགས་རྒྱུ་ཡིན་པའི་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་མཉམ་ཞུགས་གནང་རྒྱུ་དང་། མཐར་ཡོ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཚོའི་འགོ་ཁྲིད་ཚོ་དང་མཉམ་དུ་ཧྥིན་ལན་ཌི་རྒྱལ་ཁབ་ཏུ་ཐུག་འཕྲད་གནང་འཆར་ཡོད་པ་རེད། ཨ་རིའི་སྲིད་འཛིན་དང་དབྱིན་ཇིའི་སྲིད་བློན་གཉིས་ཀྱིས་ནུས་ཤུགས་ཐོན་ཁུངས་གཙང་མ་དང་རྩ་ཆེའི་གཏེར་རྫས། སྔོན་ཐོན་འཕྲུལ་རིག་སོགས་གོང་འཕེལ་གཏོང་རྒྱུར་ཨ་ཊི་ལན་ཊིག་གི་ཆ་ཊར་ཟེར་བའི་སྒྲིག་གཞི་དེ་དོན་འཁྱོངས་ཆེད་དུ་ཤུགས་སྣོན་རྒྱག་འཆར་ཡོད་པ་རེད། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཚོགས་ཆེན་སྐབས་སུ་ཡུ་ཁུ་རེན་ལ་དམག་དོན་གྱི་རྒྱབ་སྐྱོར་བྱེད་ཕྱོགས་དང་། ཧང་གྷ་རི་དང་ཐུར་ཁེ་གཉིས་ཀྱིས་རྒྱབ་སྐྱོར་བྱེད་མིན་ལ་མ་ལྟོས་པར་སུ་ཝེ་ཌེན་རྒྱལ་ཁབ་དེ་ནུབ་བྱང་སྒྲིག་འཛུགས་ཀྱི་ཁོངས་སུ་འཇུག་རྒྱུའི་སྐོར་ལ་གྲོས་མོལ་གནང་འཆར་ཡོད་པ་རེད། ཨ་རིའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེ་ཊི་ཡེ་ལེན་གྱིས་ཉིན་གསུམ་གྱི་རིང་གི་རྒྱ་ནག་ནང་གི་འཚམས་གཟིགས་མཇུག་སྒྲིལ་བའི་སྐབས་སུ་གཏམ་བཤད་གནང་སྟེ། ད་རེས་ཁོང་དང་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་དང་ལྷན་དུ་བྱུང་བའི་གྲོས་མོལ་ཁག་གིས་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་ཇེ་བརྟན་དུ་གཏོང་ཐུབ་ཡོད་ཅེས་ཁ་སང་བཤད་འདུག་ཨ་རིའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེ་ཊི་ཡེ་ལེན་གྱིས་ཐེངས་འདིར་ང་ཚོས་རྒྱ་ནག་གཞུང་འབྲེལ་མི་སྣ་ཚོ་དང་མཉམ་དུ་བསྡོམས་པས་ཆུ་ཚོད་10འི་རིང་ལ་གྲོས་མོལ་བྱས་མཐར་གྲུབ་འབྲས་ཐོན་པ་ཞིག་བྱུང་སོང་ཞེས་བཤད་པར་མ་ཟད། སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་རྐང་འཛུགས་ཐུབ་རྒྱུ་རེད་ཅེས་བཤད་འདུག་ད་དུང་ཁོང་གིས་ཨ་རི་དང་རྒྱ་ནག་གཉིས་ཀྱི་མི་མཐུན་ས་གཙོ་བོ་དེ་ནི་དྲང་པོ་མིན་པའི་དཔལ་འབྱོར་ལག་བསྟར་དེ་དང་རྒྱ་ནག་ཏུ་ཡོད་པའི་ཨ་རིའི་ཚོང་པ་ཚོ་ལ་ཉེས་ཆད་གཏོང་གི་ཡོད་པ་དེ་རེད་ཅེས་བཤད་འདུག་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཡར་རྒྱས་འགྲོ་རྒྱུ་ཡིན་པར་བཤད་ཀྱང་། ད་དུང་ཡང་རྒྱལ་ཁབ་གཉིས་ཀྱི་དམག་དོན་གྱི་ཐད་ཀར་གྱི་འབྲེལ་ལམ་དེ་བསྐྱར་གསོ་བྱེད་ཐུབ་མི་འདུག་དེ་རིང་བོད་ཀྱི་དུས་བབ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་བྱང་ཕྱོགས་ཁུལ་གྱི་མངའ་སྡེ་མང་པོའི་ནང་དུ་འདས་པའི་ཉིན་ཤས་ཀྱི་རིང་ལ། དྲག་ཆར་བབས་པའི་རྐྱེན་གྱིས་ཆུ་ལོག་བྱུང་བ་དང་། རི་ཉིལ་ནས་མི་སྟོང་ཕྲག་མང་པོའི་འཚོ་གནས་ལ་གནོད་སྐྱོན་ཐེབས་ཡོད་པར་བཤད་པ་མ་ཟད། དེའི་ཁུལ་གྱི་བོད་མི་སྐྱབས་བཅོལ་བ་ཚོ་ལ་ཡང་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག་དུས་བབ་ཁང་གིས་ཁ་པར་བརྒྱུད་དེ་མི་ན་ལིའི་ས་གནས་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལ་ས་གནས་ཀྱི་གནས་སྟངས་དྲིས་པའི་སྐབས་སུ། ད་ལྟའི་ཆ་ལ་ཀུ་ལུ་མི་ན་ལི་ཁུལ་དུ་ཆར་པ་ཤུགས་ཆེན་པོ་བབས་པར་བརྟེན། ཆུ་རགས་གཏོར་ནས་གཞིས་ཆགས་ཀྱི་གཞུང་ལམ་དང་ཁང་པ་ཁག་ཅིག་ཆུས་ཁེངས་ཡོད་པར་བརྟེན། ས་གནས་འགན་འཛིན་དང་བརྒྱ་དཔོན་ཚོས་སྣེ་ཁྲིད་དེ་གནས་སྤོར་བྱེད་མུས་ཡིན་པའི་གནས་ཚུལ་འགྲེལ་བརྗོད་བྱས་འདུག་རྒྱ་གར་གནམ་གཤིས་བརྟག་དཔྱད་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། རྒྱ་གར་བྱང་ཕྱོགས་ཁུལ་དུ་ད་དུང་མུ་མཐུད་དུ་ཆར་པ་ཤུགས་ཆེན་པོ་འབབ་ཉེན་ཡོད་པའི་ཉེན་བརྡ་བཏང་འདུག་ཡུ་ཁུ་རེན་དང་ཨུ་རུ་སུའི་དམག་འཁྲུག་གི་གསར་འགྱུར་ཞིག་ལ། ཨ་རིའི་ངོས་ནས་ཡུ་ཁུ་རེན་ལ་དབྱིན་སྐད་དུ་ཁི་ལ་སི་ཊར་སྦོམ་ཟེར་བའི་ཆུན་པོ་འབར་མདེལ་ཟེར་བ་དེ་མཁོ་སྤྲོད་བྱ་རྒྱུར་ཐག་གཅོད་བྱས་འདུག་ཆུན་པོ་འབར་མདེལ་གྱི་ནང་དུ་འབར་རྫས་མང་པོ་ལྷན་གཅིག་ཏུ་བསྡུས་ཡོད་པས། མདེའུ་གཅིག་འཕངས་པ་ཡིན་ན་འབེན་གྱི་ཁོར་ཡུག་ག་ས་གང་ནས་འགས་འཐོར་བྱུང་ཐུབ་པའི་གཏོར་བཤིག་ཆེ་བའི་མཚོན་ཆ་ཞིག་ཡིན་པ་དང་། དེར་བརྟེན་རྒྱལ་ཁབ་100ལྷག་གིས་མཚོན་ཆ་དེ་བཀག་སྡོམ་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོས་འབར་མདེལ་དེ་ནི་དགྲ་གཉེན་དབྱེ་མེད་ཀྱི་གཏོར་བཤིག་གཞི་རྒྱ་ཆེ་བ་དང་། སྐབས་རེར་འབར་རྫས་ཁ་ཤས་འགད་མ་ཐུབ་པར་རྗེས་སུ་ཞི་བའི་མི་སེར་ཚོ་ལ་ཉེན་ཁ་ཆེན་པོ་ཡོད་པའི་བློ་འཚབ་བྱེད་བཞིན་པ་རེད། ཡིན་ན་ཡང་ཨ་རིས་ཡུ་ཁུ་རེན་ལ་དམིགས་བསལ་འབར་མདེལ་དེ་མཁོ་སྤྲོད་བྱ་རྒྱུར་མོས་མཐུན་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།